ཡ་ད་དེ་རིང་ཨ་ནི་ཅིག་འཛམ་གླིང་ས་གནས་འདྲ་མི་འདྲ་ལ་ཡོད་བསྡད་པའི་ད་ཆོས་གྲོགས་ཚང་མ་ལོག་ལ་ཡ་ཨ་ནི་ལབ་ཡ་ལ་ཡ། ད་དེ་རིང་དེ་ཨ་ནི་ས་ག་ཟླ་བའི་དུས་ཆེན་བྱས་ནས། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་དུས་ཚིགས་ད་དེ་འདྲའི་གི་ད་དུས་ཚིགས་ཁྱད་པར་ཅན་ཞིག་ང་ཚོ་བརྩི་བསྡད་ཀྱི་ཡོད་རེད། བྱས་ནས་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་འབྲང་མཁན་ཅིག་ཡིན་དུས་ཙང་དེ་ད་དེའི་དུས་ཚིགས་ཁྱད་པར་ཅན་དེ་ཅིག་རྗེས་དྲན་བྱེད་ཡ་དེ་ཁོ་ད་འབྲེལ་ཡོད་ཅིག་རེད་འདུག་ག། ད་ས་ག་ཟླ་བའི་ཨ་ནི་ཚེས་པ་15་ང་ཚོ་དུས་དྲན་བྱེད་ཡ། གཙོ་བོ་དེ་མི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཡོད་རེད། གསུང་གི་ཡོན་ཏན་ཡོད་རེད། ཐུགས་ཀྱི་ཡོན་ཏན་ཡོད་རེད། ཡིན་ན་གཙོ་བོ་དེ་ཐུགས་ཀྱི་ཡོན་ཏན་རེད་ཤག། ད་ཐུགས་ཀྱི་ཡོན་ཏན་དེ་ཨ་ནི་དབུ་མ་འཇུག་འདི་ཡང་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་སྟོན་པའི་བཀའ་དྲིན་དྲན་ནས་བསྟོད་ཕྱག་མཛད་ཡ་དེ་ལ་ཡ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་ང་རང་ཚོ་གདུལ་བྱའི་རྒྱུད་ཀྱི་ད་གང་ལྟར་པའི་ཅིག་ད་ཉོན་མོངས་ལ་ཡ་ལྟ་མིན་གྱི་ཉོན་མོངས་དང་ཨ་ནི་ཤེས་རབ་ཉོན་མོངས་ཅན་བྱས་ནས་ཡོད་པའི་ནང་ནས་ད་ཕ་གི་འགན་ལྗིད་རུ་དེ་ཤེས་རབ་ཉོན་མོངས་ཅན་རེད་བ། ད་དེ་སེལ་ཡ་དེ་གང་ལྟར་ཡིན་ལུགས་ཀྱི་གནས་ཚུལ་བསྟན་ནས་དེའི་ཐོག་ནས་ད་ཨ་ནི་ཤེས་རབ་ཉོན་མོངས་ཅན་དེ་སེལ་དགོས་ཡ་ཅིག་ཆགས་འདུག་བ། འདུག་ཟེར་ནས་ད་བསྟོད་བསྔགས་གནང་ཡོད་རེད། ཨ་ནི་དེ་མཚུངས་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཨ་ནི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་བྱུང་འདྲ་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨོན་དུ་དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་གདུལ་བྱ་ལ་ཡང་ཕན་ཐོགས་མཛད་ཡ་ཅིག། ད་འདི་ལྟ་སྟེ། ཉན་ཐོས་སངས་རྒྱས་རིགས་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས། ད་གང་ལྟར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་གཙོ་བོ་སྙིང་རྗེ་ཆེན་པོ། ཨ་ནི་དེ་ད་ག་སོགས་རུ་ཕ་གི་ཨ་ནི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་སོང་བ་ནང་བཞིན་བྱས་ནས། ད་གང་ལྟར་ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་འདི་གིས་ཨ་ནི་གྲོལ་བར་བྱས་ནས། ད་སྙིང་རྗེ་འདི་ཨ་ནི་སེམས་ཅན་ཚོ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་དེ་ཁོ་ན་ཉིད་དེ་འདྲ་འདྲེས་དེ་ངེས་ཀྱི་དེ་འདྲས་ཀྱི་ད་སྙིང་རྗེ། དེ་ཁོ་ན་ཉིད་ཀྱི་ལྟ་བ་དང་འབྲེལ་བའི་ད་སྙིང་རྗེ་བྱས་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་སྟོན་པའི་བཀའ་དྲིན་དྲན་ཡ་རེད་ལ། ཨ་ནི་སྟོན་པ་རྗེས་དྲན་བྱ་ཡ་གཙོ་བོ་དེ་ང་རང་ཚོའི་ངོས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་ཡང་ནས་ཡང་དུ་བསམ་བློ་བཏང་། འོ་ད་དེ་བྱུང་ན་ཨ་ནི་སྟོན་པའི་རྗེས་དྲན་མཆོག་དེ། སྟོན་པའི་རྗེས་དྲན་མཆོག་དེ་རེད། ཨ་ནི་སྟོན་པའི་བཀའ་དྲིན་གསབ་ཡ་དེ་དེ་རང་རེད། ས་དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་ང་ཚོ་མཆོད་འབུལ་བྱས་འདི་འདྲ་བྱས་ད་ཨ་ད་ཁོ་མི་ཁྱེད་རང་ཚོ་ད་ས་གནས་སོ་སོར་ཁྱེད་རང་ཚོ་གནང་གི་ཡོད་ཀྱི་རེད། ད་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། བྱས་ད་དེ་རིང་དེ་སྟོན་པའི་རྗེས་དྲན་ཨ་ནི་ང་རང་ཚོ་ད་ཅིག་སེམས་བསྐྱེད་ཅིག་བཏོན་ན་རུ་རེད། ང་ཚོ་སེམས་བསྐྱེད་ཅིག་བྱེད་ཀྱི་ཡིན་ན་བསམ། འདི་ངས་མར་བཤད་དེ་འདྲ་གི་མིན་ད། ང་ཚོ་ཚང་མ་ལོག་དེ་ཡང་ད་དངོས་སུ་ག་སོགས་རེད་པ་གི་ད་ད་ག་ཨ་ནི་རླུང་འཕྲིན་གྱི་ཐོག་ནས་ད་ཕ་གི་གོ་བསྡད་མཁན་ཁྱེད་རང་ཚོ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེ་ཡི་ཚང་མ་ལོག་ད་དེ་རིང་སྟོན་པའི་རྗེས་དྲན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་བྱང་ཆུབ་ཀྱི་སེམས་ཡག་པོ་བསམ་བློ་བཏང་། ཨ་ནི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་སྟོན་པ་ཐུབ་པའི་དབང་པོའི་ཨ་ནི་སྣང་བརྙན་ཨ་ནི་སོ་སོའི་མདུན་ལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་དངོས་ཡོད་བསམ་པ་བྱས་བྱས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག་འདུག་ཟེར་གྱིན་གདའ། དེ་ང་རང་ཚོ་ཚང་མ་ལོག་ཅིག་མཉམ་དུ་ལ་བྱས་རེད་མ་གཏོགས་ཡང་ངས་མར་ཅིག་སེམས་བསྐྱེད་འབོག་ཆོག་བྱས་བཟོ་འདྲ་གང་ཡང་མེད་ད། ང་ཚོ་ཚང་མ་ལོག་གཅིག་པ་བྱས་བྱས་རང་ང་ཚོ་ཚང་མ་ལོག་བཅོམ་ལྡན་འདས་ཀྱི་དཔེར་ན་ང་རང་ཆ་བཞག་ན་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ད་དགེ་སློང་ཅིག་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས་ མི་དགེ་སློང་གི་ཐོབ་ཐང་ཅིག་ཡོད་རེད་མ་གཏོགས་གཞན་གྲལ་མགོར་སྡོད་ཡག་གི་ཐོབ་ཐང་དངོས་གནས་བཤད་ན་ད་དེ་ཁོ་སྤྱི་ཚོགས་ཀྱི་ད་ལམ་ལུགས་དང་འབྲེལ་ནས་འདུག་སེ་ཡོང་བསྡད་པ་ཅིག་རེད་མ་གཏོགས། ཤ་ཤ་དེ་གི་གནད་འགག་ཅིག་མི་འདུག་ས། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དཔེ་དེ་འདྲ་མཉམ་གྲོས་གཞི་བྱས་ནས་ད་སེམས་བསྐྱེད་བྱས། སྔོན་ལ་ཨེ་ནི་རྒྱུན་ཆགས་གསུམ་པ་དང་ཨེ་ནི་དེ་ནས་ཨེ་ནི་ཡན་ལག་བདུན་པ་བྱས། དེ་ཡང་ཁྱེད་རང་ཚོ་ཨེ་ནི་ཁྱེད་རང་ཚོ་མགོ་སྒུར་ཅིག་གསུངས་ཤོག་ཨ། ང་ཚོ་མཉམ་དུ་ཡིན་ད། ཨེ་ཁྱེད་རང་ཚོ་དེ་ད་ག་སོགས་རེད། རླུང་འཕྲིན་གྱི་ཐོག་ནས་ཉན་བསྡད་མཁན་ཁྱེད་རང་ཚོ་ཚང་མ་ལོག་གི་ཨེ་ནི་རང་རང་གི་མདུན་ལ་ཡ་ཨེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨེ་ནི་སྐུ་དངོས་ཡོད་བསམ་པ་ཅིག་དང་དེའི་མཐའ་འཁོར་ལ་ཡ་ཨེ་ནི། གསུང་རབ་རྒྱ་མཚོ་ལྟ་བའི་མིག་གཅིག་པུ། རྟེན་འབྱུང་མཐའ་བྲལ་དངོས་སུ་གཟིགས་མཛད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་མཆོག་བརྙེས་པ། མགོན་པོ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཚོན་པའི་སྟོན་པའི་རྗེས་འབྲང་གི་དངོས་གནས་དྲང་གནས་ཀྱི་ད་བསྟན་འཛིན་གྱི་སྐྱེས་བུ། ངས་ནམ་རྒྱུན་ད་པཎ་གྲུབ་17་ཟེར་དེ་ཡང་དེ་ཚོའི་གྲས་དེ་དེ་ཡོད་བསམ་པ་བྱས། ཨེ་ནི་ང་རང་ཚོ་པཎ་གྲུབ་17་གྱིས་མཚོན་པའི་དེའི་དེ་ལ་ཡ་ཅིག་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མ་རེད། དེའི་དེ་བརྩམས་བྱས་པའི་དཔེ་ཆ་དེའི་དེ་ང་ཚོ་ཀློག་གི་ཡོད་རེད་པ། དེ་ལ་དཔྱད་སྒོམ་བྱས། འཇོག་སྒོམ་བྱས། ཨེ་ནི་སེམས་རྒྱུད་དེ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ཨེ་ནི་གང་ལྟར་ཉམས་མྱོང་སྐྱེ་ཡ་ཅིག་གིས་ང་ཚོ་ཚང་མས་དེ་བྱེད་ཀྱི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་གིས་དཔེ་དགྱེས་པའི་ད་དཔེ་དགྱེས་པ་སྐྱེ་ཡག་གི་མཆོད་པ་ངོ་མ་དེ་ང་རང་ཚོ་ཁོ་རང་ཚོ་གསུང་དེ་བལྟས། ཨེ་ནི་སོ་སོས་དེ་དཔྱད་སྒོམ་བྱས་ནས་དཔྱད་པ་བྱས་བྱས་འདུག་སེ་འགྲོ་ཡ་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་དེ་ད་སེམས་བསྐྱེད་ལེན་མཁན་ཁྱེད་རང་ཚང་མ་ལོག་གི་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་གྲས་དེ་ཨེ་ནི་མདུན་ལ་ཡ་ཡོད་བསམ་པ་བྱས། ཨེ་ནི་ད་ག་ནང་བཞིན་གྱི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། ཤེས་རབ་ཀྱི་རང་གཟུགས་ཨེ་ནི་འཕགས་པ་འཇམ་པའི་དབྱངས། ཨེ་ནི་འཕྲིན་ལས་ཕྱག་རྡོར་རེད་དེ། ད་སྐབས་འདིར་དེ་འཕགས་མ་སྒྲོལ་མ། ཨེ་ནི་རླུང་ཁམས་རྣམ་དག་བྱས་ནས་འཕྲིན་ལས་ཀྱི་ད་ལྷ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཕགས་མ་སྒྲོལ་མ་བྱས། ད་དེས་མཚོན་པའི་ཨེ་ནི་བྱམས་པ་དང་ཨེ་ནི་ས་ཡི་སྙིང་པོ་ལ་སོགས་པ་འོ་དེ་ཚོའི་གྲས་དེ་ཡོད་བསམ་པ་བྱས་བྱས། ད་དེ་ལྟ་བུའི་སྐྱབས་ཡུལ་བོད་ཀྱི་ཕར་ཡག་པོ་ཅིག་གསལ་བཏབ་ཤེས་སོང་ཨ། ཨེ་ནི་དེའི་དྲུང་ལ་ཡ་ད་སྟོན་པ་བཀའ་དྲིན་ཅན་དེ་གི་ད་རྗེས་སུ་འབྲང་མཁན། ད་ང་ཚོ་ཆ་བཞག་ན་ད་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཞེས་གསུངས་པ་ནང་བཞིན་གྱི་ད་ཨེ་ནི་སྟོན་པའི་གསུང་། སྟོན་པའི་ད་ག་ཚོད་སྟོན་པ། ད་སྟོན་པ་དང་ཨེ་ནི་བསྟན་འཛིན་གྱི་པའི་སྐྱེས་བུ་དེ་ཡི་དེ་གི་ད་གསུང་རྗེས་བསྟན་གྱི་ཆོ་འཕྲུལ་དེ་ཡི་དེ་ང་ཚོ་ཡག་པོ་ཅིག་བསམ་བློ་བཏང་། ཨེ་ནི་དངོས་གནས་དྲང་གནས་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཟེར་ཡ་དེ་འདྲ་གསུངས་པ་ནང་བཞིན་གྱི་པའི་དེ་དད་པ་ཡག་པོ་ཅིག་སྐྱེས་པའི་ཐོག་ནས་ད་ངས་ལ་རྒྱུན་ཆགས་གསུམ་པ་བྱས། ཨེ་ནི་དེ་ནས་ཡན་ལག་བདུན་པ་ཅིག་མར་གསུངས་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མགོན་པོ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མགོན་པོ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མགོན་པོ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་གི་གཙོ་བོ་ཁྱེད་དང་མཚུངས། ས་ཆེན་འདི་ལ་གོམ་པ་བདུན་པ། ང་ནི་འཇིག་རྟེན་འདི་ན་ཕྱག་བྱས་སོ། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་ འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་ཁྱོད་བཞིན་ཉིད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་འགྱུར། སྐྱེ་བའི་ངན་སོང་ལས་སྒྲོལ། གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། གཞན་གྱིས་གདམས་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བདག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་དངོས་སུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པས་དགྱེས་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ། མྱ་ངན་འདའ་སྟེར་གང་ཞིག་དེ་དག་ལ། འགྲོ་བ་ ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། འོ་ད་ད་གིན་ལབ་པ་ནང་བཞིན་རེད། ད་ང་རང་ཚོའི་སྟོན་པ་བཅོམ་ལྡན་འདས་ཁོ་རང་ཡང་ད་ཐོག་མར་ཐུགས་བསྐྱེད། ཨེ་ནི། དེ་ནས་ཨེ་ནི། སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི། རྟེན་འབྱུང་གི་ལྟ་བའི་གྲོགས་དང་བཅས་ཏེ་འདུག་ཟེར་ནས་ཨེ་ནི། གྲངས་མེད་གསུམ་གྱི་ཚོགས་བསགས་ཡ། འདུག་ཟེར་ནས། སྐུ་ཚེ་ད་གའི་དབང་དུ་བྱས་པ་ཡིན་ན་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ལོ་དྲུག་དཀའ་སྤྱད་མཛད་ཡ་དེ་འདྲ་གནང་འདུག་ག། ཨེ་ནི། རྡོ་རྗེ་གདན་གྱི་གནས་ལ་ཡ་ཨེ་ནི་མངོན་པར་རྫོགས་པ་སྲོད་ལ་བསྡུས་དགུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་ད་འདུག་ཟེར་ནས། ཨོ། བཅོམ་ལྡན་འདས། ད། དེ་འདྲའི་ཨེ་ནི་པའི་གྲངས་མེད་གསུམ་གྱི་ཚོགས་བསགས་ནས་ཡོད་དེ་ངེས་ཅིག་གིས་ཨེ་ནི་པའི་ལོ་དྲུག་དཀའ་སྤྱད་ཀྱི་ཚོགས་པའི་སྣོད་གནང་བ་གང་མི་འདུག་ག། བྱས། གང་ལྟར་དེ་ང་རང་ཚོའི་རྗེས་འཇུག་གི་གདུལ་བྱ་ཚོ་ལ་ཡ། ཨེ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་མཁན་དེ། ཤེས་རྒྱུད་ཀྱི། ཨེ་ནི། ཉོན་མོངས་པའི་སྒྲིབ་པ་དང་དེས་བཞག་པའི་བག་ཆགས་ཀྱི་དྲི་མ་དེ་ཐམས་ཅད་ལ་ཕར་སྦྱངས་ནས། ད་གཉེན་པོ་སྐྱེས་པའི་སྟོབས་ཀྱིས་དེ་ཕར་སྦྱངས་ནས། ད་དེ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་བྱས་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་འདུག་བྱས་ནས་ད། དཀའ་སྤྱད། དེ་ག་འདྲ་བརྩོན་འགྲུས་བརྩམས་ནས་ཤུགས་བརྒྱབ་ནས་འདུག་ཟེར་ནས་ད་མངོན་པར་རྫོགས་པར་སངས་རྒྱས་དགོས་རེད་ཟེར་ནས་ད་ང་རང་ཚོ་རྗེས་འཇུག་ལ་བསྟན་པ་རེད། ད་ལྟ་ང་རང་ཚོས་ད་གང་ལྟར་ཨེ་ནི་ད་དང་པོ་དེ་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ད་དེ་ཨེ་ནི་གཙོ་བོ་ཅིག་རེད་ད། ས་ད་དེ་རིང་དེ་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨེ་ནི་ས་ག་ཟླ་བའི་དུས་ཆེན་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག་བྱེད་ཀྱི་ཡིན་ན། ཡག་པོ་མེད་འགྲོ་བསམ་དྲན་པར་དེ་ང་རང་མཉམ་དུ་ལ་ཡ་ད་སེམས་བསྐྱེད་ཡ་ཡིན་ད། འདུག་སེ་བྱས། ཨེ་འདི། ཁྱེད་རང་ཚོ་རིས་མེད་ཀྱི་ཆོས་སྒར་ད་གདན་ས་གསུམ་གཙོ་བོར་གྱུར་པའི་ཨེ་ནི་ཆོས་སྒར་ཚོས་ ལོ་ལྟར་དེ་ས་ག་ཟླ་བའི་དུས་ཆེན་ཁ་ཐུག་དེ་ཨ་ནི་སེམས་བསྐྱེད་བཟུང་ཡག་ཅིག་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པ་རེད། འབྱུང་འགྱུར་ཅིག་ལོ་20་རྩ་གྲངས་རིང་ལ་ཕལ་ཆེར་ང་ཡི་འདི་འདུག་བསྡད་ཀྱི་རེད། བྱས་ནས་ཨ་ནི་ང་ཚོ་ཚང་མ་ལོག་གི་ཅིག་ལོ་ལྟར་རེ་བཞིན་ད་འབྱུང་འགྱུར་ལོ་15་20་ཅིག་རིང་ལ་ཡ་འདུག་བྱས་ནས་ལོ་ལྟར་རེ་བཞིན་ས་ག་ཟླ་བའི་དུས་ཆེན་དེ་སེམས་བསྐྱེད་རེ་རེ་བྱེད་ཀྱི་ཡིན་ན་དེ་ཡག་པོ་མེད་འགྲོ་བསམ་དྲན་བྱུང་། བྱས་ནས་ད་བྱས་ན་ཨ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་བཏོན། དེའི་གཞུག་གུ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་དེ་ཚར་གསུམ་བཏོན་ནས་ཨ་ནི་སེམས་བསྐྱེད་ཡ་ཡིན་ད། བྱས་འདུག་གནང་ཤོག་ཨ། ང་ཚོ་ཚང་མ་ལོ་མཉམ་དུ་གསུང་ཡ་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་མཁན་དེ་མར་ཚར་གསུམ་བཏོན་ནས་ད་སེམས་བསྐྱེད་བཟུང་ཡ་དེ་དེ་ཡིན་ད་ཚིག་འདི་གིས། ད་འདི་གིས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཧ་ལས་པའི་ནུས་པ་ཆེན་པོ་རེད་འདུག་ག། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡ་རེད། འཕྲལ་གྱི་ཅིག་སེམས་སྐྱིད་པ་གཟུགས་བདེ་དེ་བྱང་ཆུབ་ཀྱི་སེམས་སྒོམ་ནས་ཡོང་དགོས་རེད། རེད་བ། ཨ་ནི་ས་ལམ་བགྲོད་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་ས་ལམ་བགྲོད་ཡ་འདུག་སེ་འགྲོ་གི་ཡོད་རེད། ཨ་ནི། མངོན་པར་རྫོགས་པར་སངས་རྒྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་དེའི་རྗེས་འབྲང་དེ་ཡིན་ཏེ། དུས་ད་ལྟ་ཡིན་ནའི་ང་རང་ཚོ་ཚང་མ་ལོག་པས་ཡང་རྗེས་སུ་དྲན་པའི་ཐོག་ནས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུགས་འདུག་ཟེར་ནས་ས་དེ་གཙོ་བོ་གཙོ་བོ་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོས་ད་རང་གཅེས་འཛིན་ཡོད་ན་གཅེས་འཛིན་བྱེད་སྟངས་དེ་རྒྱུ་མཚན་ལྡན་པ་ཅིག་གིས་ད་གཅེས་འཛིན་བྱེད་དགོས་རེད། ཤེས་སོང་ང་། ང་དེ་འདྲ་དྲན་གྱི་ཡོད་རེད། རང་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་གྱི་དེ་རང་གཅེས་འཛིན་ཁ་ཡོད་ལག་ཡོད་དེ་རེད་ཤག་བསམ་དྲན་གྱི་ཡོད་རེད། འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རང་སྐྱིད་པ་རོགས་སྐྱིད་པ་ཚང་མ་ལོག་དེ་སེམས་པ་བཟང་པོ་བྱས་ན་ཡོང་ཡག་འདུག་ག། ཨེ་ནི་ཆོས་ཁས་མ་ལེན་མཁན་མི་ཅིག་ཡིན་ནའི་སེམས་པ་བཟང་པོ་བྱས་ན་ཁོ་གྲོགས་པོ་མང་པོ་ཡོང་གི་རེད། ཨེ་ནི། མི་ཚང་མས་དགའ་པོ་བྱེད་ཀྱི་རེད། བྱང་ཆུབ་སེམས་མེད་པ་བྱས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས་རང་དོན་ཁོག་ལ་བཅུག་ནས་བསྡད་བསྡད་པ་བྱས་པ་ཡིན་ན། སོ་སོའི་སེམས་ལ་དངངས་སྐྲག་དོགས་པ་རྣམ་རྟོག་གིས་མ་སྐྱིད་པ་ཡོང་བསྡད་མཁན། ཨེ་ནི། རོགས་པ་ཚོ་ཡིན་ནའི་ཨེ་ནི། ཞེ་དྲག་རང་ཨེ་ནི་བརྩི་གི་མ་རེད། རེད་བ། མི་རྒྱུ་ཆེན་རེད་དེ་འདྲས། ད་ག་ནང་བཞིན་གཅིག་ཆབ་སྲིད་ཀྱི་དབང་ཡོད་པ་རེད་དེ་འདྲས་ལ་ཡ་མདུན་དེ་ངོ་དགའ་དཔལ་ལེ་རུ་བྱེད་ཀྱི་རེད་མ་གཏོགས་ཀྱི་རྒྱབ་ལོགས་ནས་ཤ་ཚ་བྱེད་མཁན་ཅིག་ཡོང་མ་རེད་པ། ཕན་པའི་བསམ་པ་ཡག་པོ་ཡོད་པ་ཡིན་ན་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་འདུག་ག། དཔེ་གལ་ཆེན་པོ་རེད་ཤག། ཕན་པའི་བསམ་པ་ཟེར་དེ་ཆོས་ཡོད་ནའི་རེད་ཆོས་མེད་ནའི་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཟེར་དེ་ཕན་པའི་བསམ་པ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཕན་པའི་བསམ་པ་རྒྱུ་མཚན་ལྡན་པ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཚང་མ་འགྲུབ་ཡག་གི་དམིགས་ཡུལ་དེ་འདྲ་ཞིག་བཟུང་བའི་ད་བློ་ཅིག་ཡིན་དུས་ཙང་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་འདྲའི་གི་སེམས་ཅིག་བསྐྱེད་ནས་སེམས་བསྐྱེད་སེམས་པ་བཟང་བ་ཙམ་ལ་ཆ་མ་བཞག་པ་བྱས་བྱས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གིས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། རེད་བ། ཨ་ནི། དཔེར་ན་ང་རང་ཚོ་མི་ཕལ་པ་ཅིག་ནས། ཨ་ནི། དེ་རིང་ཨ་ནི་སྐུ་མགྲོན་ཕེབས་ཤོག་ཟེར་ནས་གདན་འདྲེན་ཞུས། ཨ་ནི་སྐུ་མགྲོན་ཕེབས་པའི་ཁ་ཐུག་དེ། ཇ་ཇ་རྐྱང་དང་པགས་པགས་རྐྱང་རེ་སྤྲད་དེ་བཞག་ན་ཡག་པོ་མི་འདུག་ག། བྱས་ཙང་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ནས་ཡོད་པ་ཡིན་དུས་མགྲོན་དུ་གཉེར་བའི་སེམས་ཅན་དེ་ཡི་དེ་གི་གནས་སྐབས་དང་མཐར་ཐུག་གི་རེ་བ་སྐོང་ཡག་ཅིག་དང་འདོད་དོན་སྒྲུབ་ཡག་ཅིག་དང་དེ་ང་ཚོ་བྱེད་དགོས་རེད་བ། བྱས་ཙང་རང་གཞན་དོན་ནི་རབ་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དཔེ་སྦྱིན་ཡག་དེ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཏེ། བྱང་ཆུབ་སེམས་དཔའི་སྤྱོད་པ་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་ཕན་པ་འབའ་ཞིག་སྟེར་བར་བྱེད་མཁན་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། འོ་ད་དེ་འདྲའི་གི་ད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་མདོར་བསྡུས་ན་ཨ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་ ཨ་ནི་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་བསྡད་མཁན་ད་དེ་གི་ཚང་མ་ལོག་ལ་ཡ་ད་ཇི་སྲིད་ཨ་ནི་པའི་ནམ་མཁའ་མ་ཟད་ཀྱི་བར་ལ་དེ་གི་ད་དོན་བྱེད་ཀྱི་ཡིན་ཟེར་ཅིག་པའི་སྤྱོད་འཇུག་གི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་བ་ད་འདི་སྨོན་ལམ་རྒྱག་དགོས་རེད། ང་དེ་ཉིན་གྲངས་རེ་དེ་བསམ་བློ་བཏང་ནས་སྨོན་ལམ་རྒྱག་གི་ཡོད། རེད་བ། ད་འདི་པའི་རྒྱུ་མཚན་ལྡན་པ་རེད་འདུག་ག་ངས་དེ་གི་ཟེར་དེ་རང་གཅེས་འཛིན་ཡག་པོ་བྱེད་ཀྱི་ནི་བྱང་ཆུབ་སེམས་སྒོམ་དགོས་ཟེར་དེ་ཨེ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་འདི་གཉིས་ནི་ཁྱད་པར་འདོད། ད་སྤྱོད་འཇུག་གི་ཚིག་འདི་ཞིབ་ཆ་རེད་ཤག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཧ་ལས་པ་རེད་འདུག་ག་རེད་ད། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ད་གསུངས་ཤག་ཞེ་པོ་ཅིག་གི་རླབས་ཆེན་པོ་རེད་ཤག་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་དེ་རིང་ང་རང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མཇལ། ཨ་ནི་དེའི་ནང་ཚན་ནས་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཅིག་ང་ཚོ་མཇལ་བྱས་ད་ཡོད་བསྡད་པའི་ཁ་ཐུག་དེ་སྟོན་པའི་བཀའ་དྲིན་རྗེས་སུ་དྲན་ཡག་སོ་སོ་ཡིན་ནའི་པའི་རང་དོན། གནས་སྐབས་དང་མཐར་ཐུག་གི་རང་དོན་པའི་རྒྱུ་མཚན་ལྡན་པ་ཅིག་གིས་རེད་དང་། འོ་འདི་འདྲའི་ཅིག་གིས་ད་རང་གཞན་གྱི་དོན་གཉིས་སྒྲུབ་ཡ་ད་སེམས་བསྐྱེད་ཡ་འདི་ལ་ལྷག་ག་མི་འདུག་བསམ་པ་བྱས་བྱས། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་ཡ་དེ་ཨ་ནི་ཚར་གསུམ་ང་ཚོ་མཉམ་དུ་འདོན་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས། སོ་སོར་བཤགས། སྒྲིབ་ཀུན་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ་ད། སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཞི་གཤེགས་བདག་དེས་བྱང་ཆུབ་སེམས་ནི་བདག་ལ་བསྐྱེད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར། དངོས་གནས་རེད་འདུག་བ་ད། སྲིད་པ་འཁོར་བ་ལ་གནས་བསྡད་ཡོད་རེད། ལས་དང་ཉོན་མོངས་པའི་གཞན་དབང་ཅན་རེད། རེད་དེ་ཡིན་ནའི་སེམས་པ་བཟང་པོ་ཅིག་ཏུ་སྐྱེས་ནས་ཨ་ནི་ཅི་ཐུབ་ཐུབ་ཀྱིས་ཨ་ནི་གཞན་ཕན་ཅིག་ཏུ་བྱས་པ་ཡིན་ན། ག་འདྲ། སྲིད་པ་འཁོར་བ་ལ་འདྲ་ལུས་འདི་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ལས་ཉོན་གྱིས་འཕངས་པའི་ལུས་ཅིག་བླངས་བྱས་བསྡད་ཡོད་རེད་དེ་ཡིན་ནའི་ཁོ་གོ་ཆོད་བསམ་པ་ཅིག་འདུག་བ། ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ད། ག་ས་ད་དེ། འོ་ད་དེ་རེད་ད། གང་ལྟར་ཨེ་ནི། འགྲོ་བའི་ནད་རབ་ཞི་མི་འབྱུང་། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། དངོས་གནས་དྲང་གནས་རེད་ཤག་དེ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཞིག་བླངས་ཏེ་ཡོད་རེད་དེ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཞིག་བཏང་ཡོང་དུས་གོ་ཆོད་སོང་བསམ་པ་ཅིག་གིས། ཨེ་ནི། ནམ་རྒྱུན་ང་རང་ཚོ་ཁ་རྒྱུན་ལ་ཡ་མི་མངོན་དབྱིངས་ན་བཞུགས་པའི་རྒྱལ་བ་ཞི་ཁྲོའི་ཚོགས་ཟེར་ངོ་དེ་མི་མངོན་དབྱིངས་ལ་ཡ་ཡོད་པ་དེ་ང་ཚོ་ཞེ་དྲག་ཞེ་དྲག་གི་དེ་འབྲེལ་བ་ཟེར་གི་མི་འདུག་ག་ད་ང་རང་ཚོ་ཨ་ད་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་ཐ་མལ་པའི་ལུས་དེ་འདྲ་ཞིག་བླངས་ནས་ང་རང་ཚོ་ཅི་འདྲ་ཅི་གསུང་བྱས་ནས་བསྡད་བསྡད་པ་དེའི་ས་ནས་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་བསྒྲུབ་ན་རེད་ད། ཁོ་དཔེ་ཡག་པོ་འདུག་ག་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། སྤྱན་འབྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་སྐྱོབ་ཅིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བ། སེམས་ཅན་དོན་ཕྱིར་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་འདི་བསམ་བློ་བཏང་པ་ཡིན་ན། ང་ཚོ་གནོད་པ་བྱེད་མཁན་དེ་འདྲ་ལ་ཞེད་སྣང་བྱ་ག་གེ་མི་འདུག་ག། གནོད་བྱེད་ཅིག་མི་དང་མི་མ་ཡིན་འབྱུང་པོ་འདི་གིས་ཁོ་རང་ཚོའི་དོན་དག་བྱེད་ཡ་ཅིག་གི་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད་རེད། རེད་དང་སེམས་ཤུགས་སྐྱེད་བསྡད་དུས་འདི་གིས་ང་ཚོ་རོགས་པ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཏེ། འོ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ད་བློ་སྦྱངས་ནས་ཨ་ནི་དགོངས་པ་བཞེས། དེའི་གྲོགས་ལ་ཡ་ཨ་ནི་རེད་དང་ཨ་ནི་བྱང་ཆུབ་ཟེར་དེ་འདྲ་ཞིག་ཡོང་ཐུབ་ཡ་དེ་ག་རེ་རེད་འདུག་ག། ད་སེམས་རང་བཞིན་གྱིས་འོད་གསལ་བའི་སྒང་ལ་བསམ་བློ་བཏང་དགོས་རེད་བ། ད་ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མིན་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ང་ཚོ་ཚང་མའི་རྒྱུད་ལ་ཡ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡག་གི་གང་ལྟར་རྒྱུ་རྐྱེན་རུ་གཙོ་བོ་གཅིག་དེ་ད་གང་ལྟར་སེམས་གསལ་རིག་དེའི་སྒང་ནས་ད་བསམ་བློ་བཏང་འདུག་ག། ད་དེ་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨ་ནི་དཔེ་དགུ་དོན་དགུ་བྱས་ནས་གསུངས་བཞག་ད་དེ་རེད། ད་ལྟ་ང་ཚོ་ལུས་ཉེར་ལེན་གྱི་ཕུང་པོ་དང་མི་གཙང་བ་དེ་འདྲ་ཞིག་ཡོད་རེད། དེ་ཡིན་ནའི་སེམས་རང་བཞིན་གྱིས་འོད་གསལ་བ་ཅིག་ང་ཚོ་རྒྱུད་ལ་ཡོད་རེད་བ། དེ་གསར་དུ་གྲུབ་ཡ་གང་ཡང་མ་རེད་བ། དེ་བཞིན་གཤེགས་པའི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨ་ནི་གསལ་རིག་གི་སེམས་དེ་དང་ང་རང་ཚོའི་རྒྱུད་ལ་ཡོད་པའི་སེམས་གསལ་རིག་གི་སེམས་གཉིས་པོ་དེ་གཅིག་པ་རེད་འདུག་ག། བྱས་ཙང་ག་ད་དེ་དྲི་མ་གློ་བུར་བ་རེད་བ། དྲི་མ་གཉེན་པོ་རྐྱེན་ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་དུས་ཙང་ནས་ད་ག་འཕྲལ་གྱི་རྐྱེན་གྱིས་ཁོ་ཕྱིན་ཅི་ལོག་གི་ད་ག་སོགས་དེ་བློ་དེ་འདྲ་ཅིག་གིས་ད་ཁོ་ཨ་ནི་ཉོན་མོངས་དེ་ཡོང་གི་ཡོད་རེད་མ་གཏོགས་ཁོ་རྩ་བ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ། ད་ཡི་གེ་ཨ་ནི་སྟོབས་སོགས་ཀྱི་ཡོན་ཏན་སྒྲུབ་ཡག་གི་ནུས་པ་འདི་ང་རང་ཚོའི་ཤེས་རྒྱུད་འདིའི་སྒང་ལ་རང་ཆས་སུ་ཡོད་པ་རེད་བ། བྱས་ཙང་བ་ད་འདུག་ཟེར་ནས་ད་བསམ་བློ་བཏང་ནས་ད་རྒྱུད་བླ་མའི་གསུང་ཡག་དེ་ཚོ་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ད་མངོན་རྟོགས་རྒྱན་གྱི་ས་ལམ་འགྲོ་སྟངས་དེ་ཡིན་ཏེ། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། ཞེས་སོགས་དེ་འདྲ་མ་བྱས་ནས་ཐོག་མར་བདེན་པ་གཉིས་ལ་འདོམས་པའི་གདམས་ངག། དེ་ནས་ནི་བདེན་བཞི། དེ་ནས་ནི་སྐྱབས་གསུམ་བྱས་ནས་འདུག་སེ་འགྲོ་ཡ་དེ་ད་བསམ་བློ་བཏང་དགོས་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱིས་ཆོས་སྟོན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཞེས་གསུངས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་སངས་རྒྱས་ཀྱི་ཆོས་ཟེར་དེ་སྨོན་ལམ་རྒྱབ་པ་གཅིག་པོ་གིས་འདང་ཡ་མི་འདུག་ག། སངས་རྒྱས་ཀྱི་ཆོས་ཟེར་དེ་ལུས་ཀྱི་དགེ་བ་སྒྲུབ་ཡ་དང་ངག་གི་དགེ་བ་སྒྲུབ་ཡ་ཆོས་ལུགས་ཚང་མ་ལ་ཡོད་རེད། ཡག་པོ་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་ད་སེམས་ཀྱི་རེད་དང་། ད་སྔགས་ཀྱི་ལམ་དང་འབྲེལ་ནས་ཕྱིན་པ། སྔགས་བླ་མེད་ཀྱི་ལམ་དང་འབྲེལ་ནས་ཕྱིན་པ་ཡིན་ན་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་འདུག་ཟེར་ནས་ད་འགྲོ་ཡ་དེ་ཐུན་མོང་མ་ཡིན་པ་རེད་ཤག། འོ་ད་འདི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་རིམ་པས་ཀྱིས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཡིན་དེ་གི་ད་མཛད་རྗེས་ལ་བརྟེན་ནས་ང་རང་ཚོ་ལ་ཡ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་དེ་ངས་དེ་འདྲ་ཞིག་གི་ད་ང་ཚོ་མཇལ་བྱས་ཡོད་པ་ཡིན་དུས་ཙང་ནས་ད་རིག་པ་སྒྲིམ་ཡ་ད་རེས་མ་སྒྲིམ་ན་ག་དུས་སྒྲིམ་ཞེས་དང་། ད་ད་རེས་ཀོ་ཐག་ཞིག་ལབ་པ་ཡིན་ན་ཨེ་ནི་ད་ཁག་པོ་རེད་པ། ད་ས་དེ་འདྲ་ཡིན་དུས་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཚེ་སྔོན་མ་དེ་ཡིན་དེ་ང་ཚོ་ད་བཀའ་གདམས་པའི་བླ་མ་དེ་འདྲ་གསུང་གང་འདྲ་བོད་གང་འདྲ་བླ་མ་དེ་འདྲ་གསུང་རྒྱུན་ཡོད་རེད། ཨེ་ནི་སྔ་མའི་སྐྱེ་བ་རིན་པོ་ཆེ། ད་ལྟའི་མི་ལུས་རིན་ཆེན་ཟེར། ད་ལྟའི་མི་ལུས་རིན་པོ་ཆེ་ཕྱི་མ་གཡང་དུ་མ་བསྐྱུར་ཨང་ཟེར་ནས་གསུངས་པ་ནང་བཞིན། སྔོན་གྱི་བསོད་ནམས་ཀྱི་དབང་གིས་ང་ཚོ་ད་ད་རེས་དངོས་གནས་དྲང་གནས་ཀྱི་དཔེ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཨ་ནི་གཞུང་འདི་ཡི་དེ་འདུག་དེ་ཐོས་བསམ་སློབ་གཉེར་བྱེད་ཡ་ཡོད་བསྡད་པ་ཞིག་གི་གོ་སྐབས་དེ་འདྲ་བྱུང་བ་རེད། ད་ད་ལྟའི་དགེ་སློང་རིན་པོ་ཆེ་གཟབ་གཟབ་མ་བྱས་ན་ཨ་ནི་གཡང་ལ་བསྐྱུར་ཡག་གི་ཉེན་ཁ་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ང་རང་ཐེ་བའི་ང་རང་ཚང་མ་ལོག་གི་ཨ་ནི་ཧུར་ཐག་པ་ཐག་བྱས་ནས་ཨ་ནི་གཟབ་གཟབ་གནང་ཤོག་ཨ། འོ་ད། ད་ལྟ་རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པའི་གཞུང་དུ་གསུངས་ཡ་དེ་རེད། ཨ་ནི། སྟོན་པའི་ངང་ཚུལ་ཤེས་ནས། སྟོན་པ་ལ་ཡིད་ཆེས་རྙེད་པས། རྟག་ཏུ་གང་བར་ཤོག་ཞེས་གསུངས་ཟེར་ཡ་དེ། འོ་ད་དེ། ཨ་ནི་ཚང་མས་དགོངས་པ་བཅངས། འོ་ད་ད་རེས། ད་ས་ག་ཟླ་བའི་ད་དུས་ཆེན་ཁྱད་པར་ཅན་ལ་ད་རེས། ངས་འདི་ད། དགེ་བའི་སྐུལ་མ་དེ་འདྲ་ཞིག་བྱེད་ཡ་བྱས་འདུག་སེ་ཡིན། ཨ་ནི་ཕྱིན་ཆད་ནས་ ད་གིན་ཞུས་པ་ནང་བཞིན་རེད། གཅིག་ལོ་20་སྐོར་ང་ཡི་ཚུགས་ཀྱི་རེད། ཨེ་ནི་ཚང་མ་ལོག་གི་ཨེ་ནི་ས་ག་ཟླ་བའི་ཚེས་པ་15་ནམ་ཡིན་ལ་ཡ་ཨེ་ནི་སེམས་བསྐྱེད་ཡག་པོ་ཅིག་དགོངས་པ་བཞེས་བྱས། དེའི་སྔོན་འགྲོ་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་སྙིང་རྗེ་དང་དེ་ཡག་པོ་བསམ་བཏང་ནས་གནང་ཤོག་ཨ། ཨ་ནི་གཞན་ད་ག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། སྔ་མོ་ས་གོ་རིན་པོ་ཆེས་འདི་འདྲ་ཅིག་གསུང་གི་ཡོད། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། འོ་ཡ། ད་ག་རེ་ཞུ་དང་ག་ག་ག་འོ། སངས་རྒྱས་རྣམས་ཀྱི་གཙུག་ཏུ་ཐམས་ཅད་སྐྱོབ། འཁོར་བ་འཇིག་དང་སྲིད་དུ། ཤཱཀྱ་ཐུབ་པ་གོའུ་ཏམ་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ། སེམས་ཅན་དོན་དུ་དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་བར། ངན་ངོན་གནས་པའི་ཆེད་དག་ཏུ། རང་གི་འཚོ་བ་ཡང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བརྟན་པར་མ་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་ལོངས་སྤྱོད་ཇི་ལྟ་བའི། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར། བསྐལ་པ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་། བྱང་ཆུབ་དོན་དུ་ཐོས་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་སངས་རྒྱས་ཕ་རོལ་ནས། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བསྟན་ཡུན་རིང་བར། ཚུལ་འདི་རྟག་ཏུ་བསྟན་བྱས་ཤིང་། སེམས་ཅན་ཉོན་མོངས་སྙིགས་མ། སེམས་ཅན་ངལ་གསོ་བྱར་གྱུར་པས། བསྟན་པ་ཡུན་རིང་བར། བསམ་གཏན་རྣམ་ཐར་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམས་པས་དེ་མཐུས་བདག་གིས་ནི། བསྟན་པ་ཡུན་རིང་བར། ཡེ་ཤེས་དོན་དུ་བདག་གིས། དཀའ་ཐུབ་སྣ་ཚོགས་བསྟེན་ཅིང་། བསྟན་བཅོས་དུ་མ་ཉིད་བསྟན་པས། བདག་གི་བསྟན་པ་འབར། འཚོ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་། ཡན་ལག་ཉིང་ལག་བཏང་བ་ཡིས། ཆུད་ཟོས་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བསལ་བ། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་མཆོད་སྦྱིན་རྒྱས་གྱུར་ཅིག། བདག་སྔོན་བདག་གཞན་གྱུར་པ་རྣམས། སེམས་ཅན་སྡུག་བསྔལ། ཡང་དག་མཐའ་ལ་བཀོད་བྱས་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ངན་སོང་མེ་ལས་ཐར། བདག་གིས་ཕས་སྡིག་ཕམ་བྱས་པས། བདག་འཁོར་ཡུན་རིང་གནས། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཆུ་ལས་བསྒྲལ་ཞིང་། ཡང་དག་མཐའ་ལ་བཀོད་གྱུར་པས། བདག་འཁོར་རྟག་ཏུ་བཀོད། ཡུན་རིང་བརྟན་པར་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆུད་ཟོས་རྣམ་པར་འཕེལ། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་སུ། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པའི། བསྟན་པ་ཡུན་རིང་འབར་གྱུར་ཅིག། དེ་ནི་རིང་པོ་མི་བྱེད་ལ། དེ་ནི་རིང་པོ་མ། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས། བསླུ་མེད་མ་རིག་གིས་གདུང་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། དེར་མ་སོན་པའི་ཚེ་རབས་ཀུན། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་བཟང་ལམ་གྱི་མཆོག། རྙེད་ནས་སྒྲུབ་པའི་རྒྱན། རང་གིས་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་གཏེར། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར། གསལ་བྱེད་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རབ་ཏུ་སྐྱོང་། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་ཞིང་མི་དང་མིན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་འབྲེལ་བ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། གོང་རེད། འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ། བདག་གིས་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་སྤེལ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མའི་སྡུག་བསྔལ་མནར་བའི་བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུས། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ངན་གྱིས་བཅོམ་པའི་ཁྲག་དང་མཆི་མའི་རྒྱུན། ནུབ་ཏུ་མཆོད་པའི་འདུ་བྱེད་དུ། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་བསྐྱེད་པའི་གཉེན། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་འདུ་བྱམས་བརྩེ་རྩ་བའི་དཔལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་། ཆོས་སྲིད་བསམ་གྲུབ་དགའ་ལོས་སྤྱོད་པའི་སྐལ་བཟང་ཉེ་བ་ཉིད། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོངས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་བཀའ། དྲངས་མཛད་པའི་འབྲས་བཟང་དེ་ནི་མྱུར་དུ་འཆར། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། ཕྱོགས་མཚུངས་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གཞན་གང་ནས་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་དཔང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ན་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ལོག་པའི་དགེ་བའི། བསྟན་པ་ལ་རྐུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དང་། བསམ་སྦྱོར་ངན་པའི་འཇིགས་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ཡ་ཡ། ཐུགས་རྗེ་ཆེ།